ཨོ་ད་བོད་ལུང་བ་དྲུག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ར་སྐྱིད་པའི་ཁ་གངས་ཅན་པ་ཚང་མ་ལ་2023གྱི་སྤྱི་ཟླ་7པའི་ཚེས་30གི་དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་བཙན་བྱོལ་ནང་ལོགས་ལ་ཉེ་བའི་ཆར་ལ་ཅིག་སྐོར་བྲོ་ཡང་མིན་ན་ད་དེང་སང་གི་བཤད་སྟངས་བྱས་པ་ན་སྒོར་གཞས་ལ་དེ་ད་ཤུགས་ཆེན་པོ་དར་བཞིན་པ་གི་སྐབས་ཅིག་ལ། ད་ཉེ་ལམ་བོད་གཞུང་ཟློས་གར་གྱི་དགེ་བློན་ཟུར་པ་ཅིག་གི་གཏམ་བཤད་དང་འབྲེལ་བྱས་ནས་ད་དེང་སང་སྤྱི་ཚོགས་དྲ་ལམ་ཐོག་ལ་རྩོད་པ་ཅིག་འགྲོ་བཞིན་པ་འདི། ད་གནད་དོན་གཙོ་བོ་འདྲ་བོ་ཅིག་གསུམ་རེད་བཞག་དེ་ནས་དང་པོ་དེ་བོད་ནང་གི་ད་ཅིག་དཀའ་སྡུག་སྦས་ཐབས་བཟོ་བའི་རྒྱ་ནག་གི་དྲིལ་བསྒྲགས་ཀྱི་ལག་ཆ་ལ་འགྱུར་ཉེན་ཡོད་པའི་སྐོར་ལ་སྤྱི་ཚོགས་དྲ་ལམ་ལ་ཐུགས་གཟབ་གནང་ཉེན་རེད་ཀྱི་འདུག་དེ་ནས་གཉིས་པ་དེ་བོད་ཀྱི་ད་སྒོར་གཞས་སྐོར་བྲོ་གི་ནང་ལོགས་ལ་རྒྱ་ནག་གི་འཁྲབ་གཞས་ཀྱི་ཤན་ཞུགས་པའི་གི་ཉེན་ཁ་ཡོད་པ་བྱས་བྱས་ནས་ད་གནད་དོན་དེ་གཉིས་ཀྱི་སྐོར་ལ་སེམས་འཚབ་གནང་མཁན་ཡོད་པའི་གནད་དོན་གཅིག་དང་། ཨ་ནི་དེ་ཟློས་གར་གྱི་དགེ་བློན་ཟུར་པ་ཁོ་རང་གི་གཏམ་བཤད་དང་ཡང་འབྲེལ་བ་ཡོད་བསྡད་པ་གཅིག་ཆགས་ཀྱི་འདུག་ད་དེ་མ་ཡིན་པའི་གནད་དོན་ཆེན་པོ་གཅིག་དེ་ག་རེ་རེད་འདུག་ལབ་ན། ལག་པ་མཐོན་པོ་གནམ་ལ་བཀྱག་ཡ་དེ་ནི་བོད་ཀྱི་ཞབས་བྲོ་ལ་བསྲེ་ལྷད་ཅིག་ཡིན་པ་དང་། བོད་ཀྱི་ཞབས་བྲོ་དང་སྒོར་གཞས་ལ་རྐང་པའི་རྡོག་བྲོ་ཙམ་མ་གཏོགས་ལག་པ་མཐོན་པོ་ལ་བཀྱག་ཡ་ཡོད་མ་རེད་ཟེར་ཡ་གི་ད་འགྲེལ་བཤད་ལོག་པ་གཅིག་བྱས་ནས་གང་ལྟར་གནད་དོན་ཆེན་པོ་གསུམ་གྱི་ཐོག་ལ་ད་སྤྱི་ཚོགས་དྲ་ལམ་ལ་རྩོད་པ་ལབ་ན་འདྲ་བགྲོ་གླེང་འགྲོ་བཞིན་པའི་གནད་དོན་ཅིག་རེད་འདུག་དེ་འདྲ་ཡིན་པའི་ཆ་ནས་ང་རང་གི་གནད་དོན་དེ་གསུམ་གྱི་སྐོར་ལ་ཅིག་ཤོག་ཁག་དཔུང་སྒྲིག་གི་ཕྱོགས་མ་བཟུང་བ། དེ་ནས་བོད་ཀྱི་ཕྱོགས་དང་ལོ་རྒྱུས་ཀྱི་བདེན་པའི་ཕྱོགས་བཟུང་བྱས་ནས་ད་ང་རང་གིས་གང་ཤེས་པ་དེ་དང་གང་བསམ་པ་དེ་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་དང་པོ་དེ་སྒོར་གཞས་ཤུགས་ཆེན་པོ་འཁྲབ་བསྡད་ཡ་དེ་གིས་ད་གཞན་དག་ལ་ཅིག་གོ་བ་ལོག་པ་འགྲོ་ཡ་དང་། ལྷག་པར་དུ་རྒྱ་ནག་གི་དྲིལ་བསྒྲགས་ཀྱི་ལག་ཆ་ལ་འགྱུར་ཡ་གི་ཉེན་ཁ་ཡོད་པའི་གི་སེམས་འཚབ་ཀྱི་སྐོར་དེ་རེད། ད་དེ་དང་འབྲེལ་བའི་ཐོག་ནས་སྤྱིར་བཏང་བོད་ཀྱི་རིག་གཞུང་སྐོར་བྲོ་དེ་བདག་པོ་རྒྱག་ཡ་གི་ཆེད་དུ་ད་དེ་འཁྲབ་སྟོན་བཟོ་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ཡིན་ན་ཡང་ད་དེ་འཁྲབ་སྟོན་བཟོ་བའི་གི་སྐབས་ལ་ཡིན་པ་ཡིན་ན་ལས་ཅིག་མཚམས་དང་ངོ་བོ་འདྲ་བོ་ཅིག་ཡོད་པ་བཟོ་མ་ཐུབ་ན། ང་ཚོ་གི་ཀུན་སློང་ཅིག་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ཀུན་སློང་བཟང་པོ་ཅིག་ཡིན་ན་ལས་དེའི་ནང་ལོགས་ལ་དགྲ་བོ་གི་འདོད་ཕྱོགས་དང་མཐུན་པའི་ཡང་མིན་ན་དགྲ་བོ་གི་འདོད་ཕྱོགས་ལ་འགྲོ་ཡག་གི་ཉེན་ཁ་ཡང་ཡོང་མི་སྲིད་པ་མི་འདུག་བསམ་པ་ལ་གནད་དོན་དེའི་ཐོག་ལ་གཟབ་དགོས་ཡ་དེ་ཡང་ངས་གལ་ཆེན་པོ་རེད་དྲན་འདུག་ང་ཚོ་གི་ཅིག་མི་ཡིས་དེ་འདྲའི་ལབ་པ་དང་ལམ་སང་དེ་ལ་ཅིག་འགྲོ་འགྲོ་བ་དང་དེ་ནི་ཅིག་ལམ་སང་ལྟ་སྟངས་སྡུག་ཅག་མ་ལེན་པ་བྱེད་བྱས་ནས། ཁོ་ང་ཚོ་ཚང་མ་གང་ལྟར་བསམ་ཚུལ་མཐུན་མི་མཐུན་ལ་མ་ལྟོས་པའི་ཚང་མ་བོད་པ་ཡིན་པ་དང་། ང་ཚོ་གི་འགན་ཆེ་ཤོས་འདྲ་བོ་དེ་བོད་ལ་ཡོད་པའི་ཆ་ནས་ནི་དེ་སོགས་ཐོག་ལ་གཟབ་གཟབ་དགོས་ཡ་དེ་ཡང་ངས་གལ་ཆེན་པོ་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ད་བོད་གཞིས་བྱེས་གཉིས་ཀྱི་རྒྱལ་སྤྱིའི་ཐོག་ལ་བོད་ནང་ལོགས་ལ་སྤྱི་ཡོངས་ནས་རྒྱ་ནག་གི་བཙན་གནོན་གྱི་དཀའ་སྡུག་ཆེན་པོ་ཡོད་པ་གི་ད་སྐད་འབོད་ཡིན་ན་འདྲ། གཏམ་བཤད་ཡིན་ན་འདྲ། ཡིག་ཆ་གི་ལམ་ནས་ཡིན་ན་འདྲ། གང་ལྟར་ང་ཚོ་གི་བོད་གཞིས་བྱེས་གཉིས་ཀ་གི་རྒྱལ་སྤྱིའི་ཐོག་ལ་བོད་ནང་ལོགས་ལ་སྤྱི་ཡོངས་ནས་རྒྱ་ནག་གི་བཙན་འཛུལ་བཙན་གནོན་གྱི་དཀའ་སྡུག་ཆེན་པོ་ཡོད་པ་གི་འགྲེལ་བརྗོད་ཅིག་ང་ཚོས་བྱེད་ཀྱི་ཡོད་རེད། དེ་བདེན་པ་ཡང་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་འདས་པའི་ལོ་ཁ་ཤས་ཅིག་གི་རིང་གོང་ལ་ད་བོད་ཕྱི་ནང་གཉིས། ལྷག་པར་དུ་བོད་ནང་ལོགས་ནས་བོད་ཀྱི་རྩ་དོན་གྱི་ཆེད་དུ་རྒྱ་ནག་ལ་ངོ་རྒོལ་གྱི་ཆེད་དུ་རང་ལུས་མེར་སྲེག་ཤུགས་ཆེན་པོ་གཏོང་བའི་གི་ད་དེའི་ངོ་བོ་འདྲ་བོ་དེ་སྦས་འགེབས་ཁ་སྦྱོར་བཟོ་ཡག་གི་ཆེད་དུ་རྒྱ་ནག་གིས་གང་ལྟར་2008 དང་9ཡི་རྗེས་ལ་ད་བོད་ནང་ལ་ས་ཁུལ་རེ་རེ་བཞིན་དུ་སྤྲོ་སྐྱིད་གྲ་རྒྱས་པོ་གཏོང་དགོས་ཡག་གི་བཀའ་རྒྱ་གཏོང་བྱས་ནས། དེ་ནས་བོད་ནང་གི་བོད་མི་ཚོ་སྤྲོ་སྐྱིད་གླུ་གར་ལ་ཆེད་མངགས་རོལ་བཅུག་ནས། དེ་ཚོ་དྲིལ་བསྒྲགས་ཀྱི་ལག་ཆ་ལ་སྤྱི་ཚོགས་དྲ་ལམ་ལ་བེད་སྤྱོད་གཏོང་བྱས་ནས། གང་ལྟར་བོད་ནང་ལོགས་ལ་དཀའ་ངལ་མེད་པ་དང་བོད་ནང་ལོགས་ལ་རང་དབང་དང་བདེ་སྐྱིད་ཡོད་པ་ཅིག་གི་རྒྱ་ནག་གིས་བསྟན་ཡག་གི་ཐབས་ཤེས་བཟོ་གི་ཡོད་པ་དེ། ད་ང་ཚོ་ཚང་མ་གིས་དངོས་གནས་ཀྱི་རྒྱ་ནག་གི་ལྐོག་གཡོ་ངན་ཇུས་དང་བོད་ནང་གི་དཀའ་སྡུག་ཧ་གོ་མཁན་ཅིག་ཡིན་པ་ཡིན་ན་མཐོང་ཐུབ་ཡག་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བཙན་བྱོལ་ནང་ལོགས་ནས་ཅིག་ཞབས་བྲོ་དང་སྤྲོ་སྐྱིད་ལ་རོལ་བ་ཡིན་ན་ལས། དེ་ཚོའི་སྐབས་ལ་ང་ཚོ་ད་ལྟ་རྒྱ་ནག་དགྲ་བོ་རྒྱ་ནག་གིས་ང་ཚོའི་རྒྱལ་ཁབ་བཙན་འཛུལ་བྱས་བྱས་ནས། གང་ལྟར་ད་ལྟ་ང་ཚོའི་རྒྱལ་ཁབ་དེ་དགྲ་བོ་གི་བཙན་འཛུལ་དང་བཙན་གནོན་གྱི་འོག་ལ་ཚུད་དེ་ཡོད་པའི་གི་དཀའ་ངལ་ཆེན་པོ་ཅིག་བོད་མི་རིགས་དང་དེ་ནི་བོད་ནང་ལོགས་ལ་ཡོད་པ་དང་། ད་དེ་ལྟ་བུ་གི་རྒྱ་བོད་བར་གྱི་དཀའ་ངལ་དང་ནི་འཐབ་རྩོད་ཀྱི་རྣམ་འགྱུར་འདྲ་བོ་དེ་གསལ་པོ་བསྟན་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་སྤྱི་སྒེར་ངས་དེ་ཡང་བཙན་བྱོལ་རང་དབང་ལུང་པ་ནང་ཞུ་གི་ཡོད། བཙན་བྱོལ་རང་དབང་ལུང་པ་ལ་ད་སྤྱི་སྒེར་སུ་འདྲ་ཅིག་གི་གང་ལྟར་འདུ་འཛོམས་དང་ཞབས་བྲོ་འཁྲབ་པ་ཡིན་ན་ལས་དེ་སོགས་ཀྱི་སྐབས་ལ་ངེས་པར་དུ་བོད་ཀྱི་རྒྱལ་དར་དེ་སྒྲེང་འཛུགས་དགོས་ཡ། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་ལ་མྱ་ངན་གུས་འདུད་ཀྱི་ངག་བཅད་སྐར་མ་1་དེ་མ་མཐའ་ཡང་ཞུ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་དྲན་འདུག་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཅིག་སྤྲོ་སྐྱིད་བཏང་གི་ཡོད་ན་འདྲ། དེ་ནས་སྒོར་གཞས་སྐོར་བྲོ་འཁྲབ་གི་ཡོད་ན་འདྲ། གང་ལྟར་དེ་འདྲ་གི་སྐབས་ལ་རྩ་དོན་དང་འབྲེལ་བའི་གི་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཡ་དང་རྒྱལ་གཅེས་དཔའ་བོ་དཔའ་མོ་ལ་ངག་བཅད་ཀྱི་མྱ་ངན་གུས་འདུད་སྐར་མ་1་ཞུ་ཡ་གི་ལས་རིམ་དེ་ངེས་པར་དུ་སྲུང་བརྩི་དགོས་ཀྱི་རེད་དྲན་འདུག་ད་ཅིག་རྒྱལ་དར་སྒྲེང་འཛུགས་བྱེད་ཡ་གི་སྐོར་དེ་གལ་ཆེན་པོ་ཡིན་པ་དེ་ངས་ཉིན་སྔོན་མ་ཅིག་གི་ནང་ལོགས་ལ་ཞུ་མྱོང་། རང་ལུང་པ་ནས་ང་ཚོ་གི་ཞབས་བྲོ་དང་འདུ་འཛོམས་ག་འདྲ་ཅིག་གི་སྐབས་ལ་ཡིན་པ་ཡིན་ན་ལས་བོད་ཀྱི་རྒྱལ་དར་ཙམ་ཡང་སྒྲེང་འཛུགས་མ་ཐུབ་པ་དང་། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་མྱ་ངན་གུས་འདུད་སྐར་མ་1་གི་རིན་གོང་ལ་ཡང་ད་ཞུ་ཐུབ་ཀྱི་མེད་ན། དེ་འདྲ་ཅིག་གནང་མ་ཐུབ་དུས་དེ་ནི་སྤྲོ་སྐྱིད་དང་ཞབས་བྲོའི་འདུ་འཛོམས་འདི་ཚོ་གང་ལྟར་བོད་ལ་དཀའ་ངལ་མེད་པའི་གི་རྣམ་པ་ཞིག་ལ་གཞན་གྱི་ངོས་འཛིན་ལོག་པ་ཡོང་ཡག་གི་རྒྱུ་རུ་ཆགས་མི་སྲིད་པ་མ་རེད་ལ། ཨ་ནི་ལྷག་པར་དུ་བོད་ནང་རྒྱ་ནག་གི་དྲིལ་བསྒྲགས་ཆེད་དུ་གཞས་དང་སྤྲོ་སྐྱིད་ལ་རོལ་བཅུག་པ་དེ་ཚོ་དང་ཕྱོགས་མཐུན་པ་ཆགས་སྲིད་ཡག་གི་ཉེན་ཁ་ཆེན་པོ་ཡོད་པ་ཏན་ཏན་གྱི་དེ་འདྲའི་ཉེན་ཁ་ཡོད་པའི་ཆ་ནས་དེ་ཚོའི་ཐད་ལ་ཅིག་ང་རང་འདྲ་བོ་ཅིག་ན་ཡང་སེམས་ཁྲལ་བྱུང་མྱོང་། ད་དེའི་སེམས་ཁྲལ་དེ་དེ་རིང་བརྙན་འདི་བཟོ་བའི་ཞོར་ལ་ཨ་ནི་མར་ཞུས་བཞག་པ་ཡིན། ད་དེ་འདྲའི་གི་ཅིག་གོ་བ་ལོག་པ་མ་ཆགས་ཡག་གི་དོན་དག་ལ་མ་མཐའ་ཡང་ང་ཚོ་གི་ཅིག་འདུ་འཛོམས་ཀྱི་སྐབས་རེད། གཞས་ཞབས་བྲོ་གི་སྐབས་ག་འདྲ་ཅིག་ཡིན་པ་ཡིན་ན་ལས་རང་དབང་ལུང་པ་ནས་བོད་ཀྱི་རྒྱལ་དར་དེ་ངེས་པར་སྒྲེང་འཛུགས་དགོས་ཡ་དེ་གལ་ཆེན་པོ་རེད། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཡ་དེ་བརྡ་ལན་ནོར་བ་མང་པོ་ཅིག་རང་བཞིན་གྱིས་འགོག་ཐུབ་ཡ་གི་ནུས་པ་ཅིག་ཡོད་རེད། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་པ་ཙམ་གྱིས་འཐབ་རྩོད་ཀྱི་ངོ་བོ་ཆེན་པོ་ཅིག་མཚོན་ཐུབ་ཀྱི་ཡོད་རེད། དེ་ང་ཚོ་ཚང་མ་གིས་གལ་ཆེན་པོ་ཅིག་ལ་བརྩི་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར་ངས་དེ་ཞུ་གི་ཡོད། དེ་འདྲའི་བྱེད་ཀྱི་ནི་ད་གོང་གི་ཅིག་མཐོང་ཚུལ་ལོག་པ་དང་ཉེན་ཁ་གི་ཕྱོགས་ཡོད་པ་དེ་ཚོ་ང་ཚོ་གིས་ངོས་འཛིན་ཐུབ་པའི་སྒོ་ནས། ད་འདི་འདྲའི་གི་གང་ལྟར་སྐོར་བྲོ་ལབ་ན་འདྲ་སྒོར་གཞས་འཁྲབ་སྟོན་གྱི་འདུ་འཛོམས་འདི་ལ་དགེ་མཚན་ཡང་ཆེན་པོ་ཅིག་ཡོད་པ་དེ་ཡང་ང་ཚོ་གིས་ཤེས་རྟོགས་ཁས་ལེན་དགོས་ཡ་དེ་ཡང་གལ་ཆེན་པོ་རེད་དྲན་གྱི་འདུག་སྐོར་བྲོ་གི་འདུ་འཛོམས་ཀྱི་དགེ་མཚན་གྱི་སྐོར་ནས་ཞུ་བ་ཡིན་ན། ད་སྒོར་གཞས་འཁྲབ་སྟོན་གྱི་འདུ་འཛོམས་དེ་ཚོ་བརྒྱུད་ནས་བོད་པ་ནང་ཁུལ་ལ་ཅིག་བོད་པ་དང་བོད་པ་བར་ལ་འབྲེལ་ལམ། ལྷག་པར་དུ་བོད་པའི་གཞོན་སྐྱེས་ནང་ཁུལ་ལ་འབྲེལ་ལམ་དང་། དེ་ག་ནང་བཞིན་བོད་གཞས་དང་བོད་ཀྱི་ཆས་གོས་སྲོལ་རྒྱུན་གྱི་ད་གང་ལྟར་བོད་གཞས་དང་སྲོལ་རྒྱུན་གྱི་བོད་པའི་ཆས་གོས་དེ་ཚོ་ཅིག་མུ་མཐུད་རྒྱུན་འཛིན་དར་སྤེལ། བོད་པའི་གཞོན་སྐྱེས་དང་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོང་ཡ་ལ་སོགས་པའི་དགེ་མཚན་ཡང་ཤུགས་ཆེན་པོ་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་ཡོད་པའི་ཆ་ནས། ད་ང་ཚོ་གི་དགེ་མཚན་དང་གོང་ལ་ཡོང་ཡ་གི་སྐྱོན་དང་ཉེན་ཁ་དེ་ཚོ་ཚང་མ་མཐོང་ཐུབ་པ་དང་ཁས་ལེན་བྱེད་ཕོད་པ་གི་ཐོག་ནས་དེ་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཡ། སྐོར་བྲོ་དང་ད་སྒོར་གཞས་འདི་འདྲའི་འཁྲབ་བསྡད་པའི་སྐབས་ལ། ཨ་ནི་ལྷག་པར་དུ་ཡག་ཤོས་བྱུང་བ་ཡིན་ན་མཚམས་མཚམས་ལ་ཅིག་སྒོར་གཞས་དེ་འདྲ་གི་སྐབས་ལ་སྐར་མ་15 20་གི་རིན་གོང་ལ་བོད་ནང་ལོགས་ལ་རྒྱ་ནག་གི་བཙན་གནོན་དམ་དྲག་ག་འདྲ་བྱེད་ཀྱི་ཡོད་པའི་གི་ཅིག་ངོ་སྤྲོད་དྲན་གསོ། ད་དཔེ་ཆ་བཞག་ན། དེང་སང་འདྲ་བོ་ཅིག་ན་བོད་ནང་ལོགས་ལ་ད་བོད་ཀྱི་ཚོང་པ་གྲགས་ཅན། དེ་ནི་གཡག་མགྲོན་ཁང་གི་སྦྱིན་བདག་རྡོ་རྗེ་བཀྲ་ཤིས་ལགས་རྒྱ་ནག་གི་འཛིན་བཟུང་བཙོན་འཇུག་བྱས་བྱས་ནས་ནང་མི་ལ་ཐུག་འཕྲད་བྱེད་མ་བཅུག་ནས་ཁོ་རང་གི་སྲིང་མོ་གི་ད་དངོས་གནས་ཀྱི་འུ་ཐུག་པའི་གི་ལས་འགུལ་སྤེལ་ཡག་གི་གནད་དོན་ཅིག་འགྲོ་བསྡད་ཀྱི་འདུག་བ། བོད་ནང་ལོགས་ལ་ད་དེ་ལ་སོགས་པའི་བོད་ནང་ལོགས་ལ་ཅིག་སྐབས་ཐོག་སྐབས་ཐོག་གི་ཛ་དྲག་དང་བཙན་གནོན་དམ་དྲག་གི་གནད་དོན་དེ་ཚོ་ཅིག་ངོ་སྤྲོད་དྲན་གསོ་བྱེད་ཡག་ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་བོད་ཀྱི་སྐད་ཀྱིས་གཙོས་པའི་བོད་ཀྱི་རིག་གཞུང་ག་འདྲ་བྱས་ནས་རྩ་མེད་གཏོང་གི་ཡོད་པ་དེ་འདྲའི་གི་སྐོར་ལ་ཅིག་འདི་འདྲའི་གི་སྒོར་གཞས་དང་སྐོར་བྲོ་འཁྲབ་པའི་གི་ལས་རིམ་གྱི་ནང་ལོགས་ལ་སྐར་མ་15 20་དེ་འདྲའི་ངོ་སྤྲོད་བྱེད་ཐུབ་པ་ཡིན་ན། ཨ་ནི་ཅིག་སྒོར་གཞས་དང་སྐོར་བྲོ་དེ་ཚོ་རྒྱ་ནག་གི་ལག་ཆ་ལ་མི་ཆགས་པའི་ཐོག་ནས་དམིགས་བསལ་གྱི་དོན་སྙིང་ལྡན་པ་དང་གོ་བ་ལོག་པ་དང་རྒྱ་ནག་གི་དྲིལ་བསྒྲགས་ལག་ཆ་ལ་མི་འགྲོ་ཡག་གི་དགེ་མཚན་ཆེན་པོ་ཏན་ཏན་ཡོད་རེད་དྲན་འདུག་ད་གནད་དོན་མཐའ་མ་འདྲ་བོ་དེ། གནད་དོན་གསུམ་པ་དེ་ག་རེ་ཡིན་ལབ་པ་ཡིན་ན། བོད་ཀྱི་སྒོར་གཞས་ལ་རྐང་པ་གི་རྡོག་བྲོ་ཙམ་མ་གཏོགས་ཅིག་ལག་པ་མཐོན་པོ་ལ་བཅག་ཡ་ཡོད་མ་རེད་ཟེར་ཡག་གི་འགྲེལ་བཤད་ལོག་པ་དེ་གི་སྐོར་ལ་ད་ང་རང་གི་བསམ་ཚུལ་མཐོང་ཚུལ་ཅིག་ཞུ་གི་ཡོད། ད་ལོ་ངོ་45་ལ་གང་ལྟར་ཟློས་གར་གྱི་ལས་བྱེད་གནང་མྱོང་མཁན་གྱི་ད་མི་རབས་རྒན་པ་དགུང་ལོ་མཐོན་པོ་ལ་ཕེབས་བསྡད་ཆོག་ཁོང་གིས་བཀའ་སློབ་གནང་བའི་སྐབས་ལ་གང་ལྟར་ ག་རེ་གསུངས་འདུག་ལབ་ན། བོད་པའི་གཞས་ལ་ད་གང་ལྟར་རྒྱ་མིའི་གཞས་ཀྱི་བསྲེ་ལྷད་ཡོང་བའི་གི་ཐུགས་འཚབ་ཅིག་གསུངས་བཞག་དེ་ཧ་ཅང་གི་ཡག་པོ་རེད། ཐུགས་འཚབ་གནང་བ། ཐུགས་འཚབ་དེ་སྤྱི་ཚོགས་ལ་ཕར་གསལ་སྟོན་བྱས་པ་དེ་ངས་ཡག་པོ་རེད་དྲན་འདུག་ཁོང་མི་རྒན་རབས་ཅིག་ཡིན་པ། བོད་ཀྱི་རིག་གཞུང་ལ་བསྲེ་ལྷད་ཡོང་མིན་གྱི་ཐུགས་འཚབ་གནང་བ་དེ་ང་རང་གི་ངོས་ནས་ཅིག་དགའ་བ་དང་གུས་ཞབས་གཉིས་ཀ་ཡོད། ཏན་ཏན་དེ་འདྲའི་གི་བསྲེ་ལྷད་ཡོང་བའི་གི་ཉེན་ཁ་ཆེན་པོ་ཡོད་རེད། འདིའི་སྐོར་ལ་ང་ཚོ་ཅིག་ལུང་ཚན་གྱི་ཞེན་ཁོག་ཙམ་མིན་པ་བོད་ལ་ཞེན་ཁོག་ཡོད་པའི་ཐོག་ནས་ཅིག་གུ་ཡངས་པོ་གི་རྩོད་གླེང་དང་བགྲོ་གླེང་དེ་ནི་དོ་སྣང་ངེས་པར་དུ་ཡོང་དགོས་ཡ་གི་གནད་དོན་ཅིག་རེད། དེའི་ཐད་ལ་བོད་གཞས་ལ་དོ་སྣང་ཡོང་མཁན་ཚང་མ་གི་ཐུགས་སྣང་དང་ཞིབ་འཇུག་དགོས་ཡ་གི་གནད་དོན་ཅིག་རེད། དེ་བས་ཀྱང་བོད་གཞུང་ཟློས་གར་ལྟ་བུ་ལ་ད་དམིགས་བསལ་གྱི་འགན་ཡོད་རེད། དེ་ནི་བོད་གཞུང་ཟློས་གར་ཙམ་མ་ཡིན་པར་བོད་པ་སྤྱི་ཡོངས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་གནའ་བྲོ་དེ་ཚོ་ལ་ཅིག་བསྲེ་ལྷད་མི་ཡོང་བ་གཙོ་འདོན་བྱེད་དགོས་ཡ། དེ་བས་ཀྱང་རྒྱ་ཡི་གང་ལྟར་རིག་གནས་དང་ཞབས་བྲོ་གི་ཤན་མ་ཞུགས་པ་དགོས་ཡ་དེ་བོད་ཤི་གསོན་གྱི་འགག་རྩ་ལ་ཐུག་པའི་རྩ་དོན་ཅིག་དང་བོད་དང་རྒྱ་ནག་ཐ་དད་དུ་འབྱེད་ཡ་གི་གནད་དོན་ཞིག་ཡིན་པ་དེ་ཡང་ང་ཚོ་གི་ཁས་ལེན་བྱེད་ཕོད་དགོས་ཡ་དང་བརྗེད་མི་རུང་བ་གི་གནད་དོན་ཆེན་པོ་ཞིག་རེད། དེ་འདྲ་ཡིན་པའི་ཆ་ནས་རྩ་བའི་བོད་ཀྱི་རིག་གནས་ལ་བསྲེ་ལྷད་ཡོང་མིན་དང་ལྷག་པར་དུ་རྒྱ་ནག་གི་ཕྱོགས་ནས་བསྲེ་ལྷད་ག་རེ་ཡོང་གི་ཡོད་མེད་ཀྱི་སྐོར་ལ་སེམས་འཚབ་དགོས་ཡ་དང་གླེང་སློང་དེ་ངེས་པར་དུ་དགོས་ཀྱི་རེད་དྲན་འདུག་དེ་འདྲ་ཡིན་པའི་ཆ་ནས་རྒན་ཁོང་གིས་ཐུགས་འཚབ་གནང་བ་དེ་ལ་ཡི་རང་ཞུ་གི་ཡོད། གུས་ཞབས་ཞུ་གི་ཡོད། ཡིན་ན་ལས་བློ་ཕམ་པ་ཅིག་ལ་ཐུགས་འཚབ་གནང་སྟངས་དེ་ཞིབ་ཆ་དང་ཅིག་ཡོངས་ཁྱབ་ལ་ལྟ་དགོས་ཀྱི་རེད་མ་གཏོགས་དེ་འདྲ་མ་གནང་བ་བྱས་བྱས་ནས་ཐུགས་འཚབ་གནང་བའི་སྐབས་ལ་ཞིབ་ཆ་དང་ཡོངས་ཁྱབ་ལ་མ་ལྟ་བ་བྱས་བྱས་ནས་དེ་ནས་ཅིག་ཞིབ་ཆ་མེད་པ་ལུང་ཚན་རེ་གཉིས་གཅིག་པུ་ལ་ལྟ་བྱས་ནས་ལག་པ་མཐོན་པོ་ལ་བཀྱག་ན་དེ་ནས་བོད་གཞས་ལ་བསྲེ་ལྷད་རེད་ལབ་བྱས་ནས་ཅིག་ཧ་ལམ་ཅིག་བོད་གཞས་ཡིན་ན་ལག་པ་མཐོན་པོ་བཀྱག་ཡ་མེད་པ་འདྲ་བོ་གི་ཁྱབ་མཐའ་བཟུང་བ་ཡིན་ན་ད་དེ་འགྲེལ་བཤད་ལོག་པ་འགྲོ་བའི་གི་ཉེན་ཁ་ཆེན་པོ་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན་མི་ལོ་45བོད་གཞུང་ཟློས་གར་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན་གྱི་མི་རྒན་པ་གཅིག་གིས་དེ་འདྲ་གསུངས་ཡོང་དུས་དེ་གི་ལོ་རྒྱུས་ནང་ལོགས་དང་ལྷག་པར་དུ་བོད་པའི་གཞོན་སྐྱེས་ཚོ་ལ་གོ་ནོར་ཆེན་པོ་ཅིག་གོ་ལོག་ཆེན་པོ་ཅིག་ཐེབས་ཡག་གི་ཉེན་ཁ་ཡོད་རེད། བཀའ་སློབ་དེ་གནང་མཁན་ཁོང་མི་ལོ་45བོད་ཀྱི་ཟློས་གར་གྱི་ཐོག་ལ་ཕྱག་ལས་གནང་བའི་ཉམས་མྱོང་དང་དུས་ཚོད་རིང་པོ་བྱུང་ཡོད་པའི་ཆ་ནས་བོད་པའི་གཞས་དེ་དང་དེ་ལ་བསྲེ་ལྷད་འདི་དང་འདི་འདུག་ལབ་བྱས་ནས་ཁོ་ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས་མཛུབ་མོ་བཙུགས་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་རེད། དཔེ་ཆ་བཞག་པ་ཡིན་ན་ཞབས་བྲོ་འདི་བོད་རང་བཙན་མ་ཤོར་བའི་སྔོན་ལ་འཁྲབ་སྟངས་འདི་འདྲ་ཡོད་རེད། ད་ལྟ་འཁྲབ་སྟངས་འདི་འདྲ་འགྱུར་བ་ཕྱིན་བཞག་འགྱུར་བ་ཕྱིན་པ་དེ་ཡང་རྒྱ་ནག་གི་ཞབས་བྲོ་གི་ཤན་འདི་འདྲ་འདི་འདྲ་ཞུགས་བཞག་ལབ་བྱས་ནས་དགེ་སྐྱོན་གསལ་འདོན་གནང་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། དེ་འདྲ་གནང་ཐུབ་པ་ཡིན་ན་ད་དངོས་གནས་ཀྱི་ཕན་ཐོགས་ཡོང་གི་རེད། ཡིན་ན་གཅིག་ལས་བློ་ཕམ་པ་གཅིག་ལ་རྒན་ཁོང་གིས་དེ་འདྲ་གནང་མི་འདུག་བཀའ་སློབ་ནང་ལོགས་ལ། ཁོང་གིས་ག་རེ་གསུངས་འདུག་ཟེར་ལབ་པ་ཡིན་ན་དེང་སང་གཞས་འཁྲབ་ཡ་དེ་ལ་ག་ལེ་ལག་པ་མཐོན་པོ་བཀྱག་ཡ་ལ་སོགས་པའི་བསྲེ་ལྷད་ཅིག་ཡོང་གི་འདུག་དེ་ནས་དེ་དང་མཉམ་དུ་བཀའ་མོལ་གཅིག་ག་རེ་གསུངས་འདུག་ལབ་ན་ཁམས་དང་སྟོད་པའི་གཞས་ག་རེ་ཡིན་ཡང་བོད་པའི་གཞས་ལ་རྡོག་བྲོ་ཞེ་པོ་སྒྲིག་ཡ་ཡོད་རེད་གསུངས་འདུག་ད་རྡོག་རྡོག་དེ་ཁོང་གི་བཀའ་མོལ་གྱི་འགྲོས་ལ་བལྟས་པ་ཡིན་ན་ཧ་ལམ་ཅིག་བོད་པའི་གཞས་ཅིག་ཡིན་ན་ལག་པ་མཐོན་པོ་བཀྱག་ཡ་མེད་པ། ཅིག་རྡོག་བྲོ་སྒྲིག་ཡ་ཙམ་ཡིན་པ་འདྲ་བོ་ཅིག་ད་གང་ལྟར་དེ་འདྲ་ཅིག་གོ་གི་འདུག་སྐད་ཆ་དེ་གི་དེ་འདྲ་གསུངས་ཡོང་དུས་དེ་འདྲ་གོ་ཡོང་དུས། དེ་གི་བཀའ་མོལ་དེ་གི་བོད་པའི་གཞས་ནང་ལོགས་ལ་ལག་པ་མཐོན་པོ་བཀྱག་པ་ཡིན་ན་དེ་དེ་ནི་རྒྱ་ནག་གི་གཞས་ཀྱི་བསྲེ་ལྷད་ཡིན་པ་འདྲ་བོ་ཅིག་ལྷག་པར་དུ་བོད་གཞས་དེ་རྡོག་བྲོ་ཙམ་ཡིན་པ་འདྲ་བོ་ཅིག་གསུང་བ་དེ་དེ་ནི་བོད་ཀྱི་འཁྲབ་གཞས་ཀྱི་ངོ་བོ་དང་ཆབ་སྲིད་འདྲ་བོ་དེ་རྦད་དེ་མར་ཆུང་རུ་གཏོང་བ་ལ་སོགས་པའི་གི་ད་གང་ལྟར་ཧ་ཅང་གི་འགྲེལ་བཤད་ལོག་པ་ཅིག་ཆགས་ཀྱི་འདུག་གསུང་སྟངས་དེ་ཞིབ་ཆ་རྩ་བ་ནས་མེད་པའི་གི་ཐལ་ཆ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱིས་མི་མང་པོ་གིས་ཁོང་གིས་ད་གང་ལྟར་བཀའ་མོལ་དེ་ལ་བློ་ཕམ་ཆེན་པོ་བྱེད་ཀྱི་ཡོད་པ་དེ་ད་ཁ་སང་དེ་རིང་ཉི་མ་གཉིས་གསུམ་ནང་ལོགས་ལ་ད་ཕལ་ཆེར་ཉི་མ་གཉིས་མི་ཞིག་འགྲོ་ཡོད་ས་མེད། ང་རང་གིས་དེ་མཐོང་ནས་ད་མདང་དགོང་དང་ད་ནངས་བར་ལ་མཐོང་སོང་བཀའ་མོལ་དེ། དེ་བྱེད་དུས་ཙམ་པ་ད་དེ་ལ་སྤྱི་ཚོགས་དྲ་ལམ་ཁག་ལ་མདང་དགོང་ད་ནངས་ཀྱི་བར་ལ་བལྟས་པའི་སྐབས་ལ་ཧ་ལས་པའི་གི་སྤྱི་ཚོགས་དྲ་ལམ་ལ་ཤུགས་ཆེན་པོ་གི་བློ་ཕམ་དང་ད་ངོ་རྒོལ་གྱི་རྣམ་འགྱུར་བསྟན་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་གང་ལྟར་ཅིག་ཞིབ་ཆ་མེད་པ་དང་ཐལ་ཆ་ཆེ་བའི་གི་བཀའ་མོལ་ཅིག་ངས་ངོས་འཛིན་ཞུ་གི་ཡོད། བོད་ཀྱི་ཞབས་བྲོ་ལ་ལག་པ་མཐོན་པོ་བཀྱག་ན་བསྲེ་ལྷད་རེད་གསུང་ཡ་དེ། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན་བོད་ཀྱི་ཞབས་བྲོ་གི་ཆབ་སྲིད་དང་ཁྱད་ཆོས་དེ་ལག་པ་མཐོན་པོ་འགུལ་མི་ཆོག་པ་རྐང་པའི་རྡོག་བྲོ་ཙམ་ཅིག་རྩ་བ་ནས་མ་ཡིན་པ་དེ་ད་དེང་སང་གི་དབང་དུ་བྱས་པ་ཡིན་ན། མདོ་དབུས་ཁམས་གསུམ་ཟེར་ལབ་ཀྱི་ཡོད་རེད། ང་ཚོ་གི་བོད་ཀྱི་ས་ཁུལ་ལ་གང་ལྟར་ ཅིག་དབྱེ་བ་འདྲ་བོ་ཅིག་འབྱེད་པའི་སྐབས་ལ། ད་དེའི་དབང་དུ་བྱས་པ་ཡིན་ན་མདོ་སྟོད་ཁམས་ཀྱི་ཕྱོགས་ལ་དར་ཁྱབ་ཆེ་བའི་གི་རལ་པ། ད་ཁ་ཤས་ཀྱིས་རས་པ་ཡང་ལབ་གི་འདུག་གང་ལྟར་རལ་པ་ལ་ལབ་དགོས་ན་འདྲ། རས་པ་ལབ་དགོས་ན་འདྲ། དེ་དང་དེ་ནི་མདོ་སྨད་ཨ་མདོ་གི་ཕྱོགས་ལ་དར་ཁྱབ་ཆེ་བའི་གི་ཨ་ཙི། དེ་ག་ནང་བཞིན་བོད་དབུས་གཙང་གི་ཕྱོགས་ཀྱི་ད་ལྷོ་ཁ་གི་འགྱུར་བྲོ་ལབ་དུས་ཙམ་པའི་བོད་ཀྱི་ད་གང་ལྟར་བོད་རྒྱལ་ཁབ་ཀྱི་བོད་བཙན་པོའི་གི་རྒྱལ་རབས་ཀྱི་ད་གནའ་བོའི་གི་ཞབས་བྲོ་རྙིང་པ་ཅིག་རེད། དེའི་གསུམ་དེ་ལ་བལྟས་པ་ཡིན་ན་ལས་བོད་རང་གི་ཞབས་བྲོ་ལ་ལག་པ་འགུལ་རྒྱུ་ཡོད་པ་མ་ཟད་ལག་པ་མཐོན་པོ་ལ་བཀྱག་རྒྱུ་ཡོད་པ་དེ་གང་ལྟར་གོང་གི་མདོ་དབུས་ཁམས་གསུམ་ཀ་གི་འཁྲབ་སྟངས་དེ་ཚོ་ནི་གསལ་བོ་ཆགས་ཐུབ་ཡ་ཅིག་རེད། ད་དེ་ངས་བཤད་པ་དེ་བདེན་པ་རེད་འདུག་དང་མི་འདུག་རྣམ་པ་ཚོ་གི་ཞབས་བྲོ་དང་འཁྲབ་སྟངས་དེ་ཚོ་གི་བརྙན་ལ་གཟིགས་པ་ཡིན་ན་མིག་གིས་མཐོང་ཡ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རལ་པ་དང་ཨ་ཙི་དང་འགྱུར་བྲོ་གསུམ་ཀ་རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱུང་བའི་སྔོན་ནས་བོད་ལ་དར་ཁྱབ་ཧ་ཅང་ཆེན་པོ་ཡོད་པའི་ཞབས་བྲོ་གསུམ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་འགྱུར་བྲོ་འདྲ་བོ་ཆ་བཞག་པ་ཡིན་ན་དབུས་གཙང་ཕྱོགས་ལ་དར་བ་ད་གང་ལྟར་བོད་བཙན་པོའི་སྐབས་ཀྱི་ད་ཞབས་བྲོ། འགྱུར་བྲོ་འདྲ་བོ་ལ་ཆ་བཞག་པ་ཡིན་ན་ད་རྦད་དེ་ལག་པ་ག་ས་གི་མཐོན་པོ་བཀྱག་ཡ་ཡོད་པ། དེ་འདྲ་གི་ལག་པ་མཐོན་པོ་བཀྱག་ཡ་དེ་རྒྱ་ནག་གི་ཤན་དང་བསྲེ་ལྷད་མ་ཡིན་པ་དེ་གང་ལྟར་ཞབས་བྲོ་དེ་ལ་ལོ་1300་ལྷག་གི་ལོ་རྒྱུས་ཡོད་པ་དེ་ནི་ར་འཕྲོད་ཐུབ་ཡ་ཅིག་རེད། ད་དེ་ངས་བསྡུས་སུ་འདྲ་བོ་ཅིག་ཞུ་བ་ཡིན། གང་ལྟར་བོད་ཀྱི་ཞབས་བྲོ་གི་འབྱུང་ཁུངས་དང་ད་ཐོག་མ་འདྲ་བོ་དེ་ཁ་ཤས་ཀྱིས་གར་འཆམ་རེད་ཟེར་ནས་ལབ་གི་འདུག་ད་གལ་སྲིད་བོད་ཀྱི་ཞབས་བྲོ་གི་ཐོག་མ་དེ་གར་འཆམ་ཡིན་པའི་དབང་དུ་བཏང་ན་དུས་ཚོད་ཀྱི་ཆ་ནས་ད་དེའི་གར་འཆམ་དེ་བོད་ཀྱི་ཕ་ཆོས་བོན་གྱི་གར་འཆམ་ཡིན་དགོས་ཀྱི་རེད་མ་གཏོགས་ཅིག་བོད་བརྒྱུད་ནང་བསྟན་ལབ་གི་ཡོད་ན་འདྲ། གང་ལྟར་རྒྱ་གར་ནས་དར་བའི་གི་ད་ནང་བསྟན་གྱི་ད་གར་འཆམ་ཅིག་དང་འབྲེལ་བ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་ད་དེ་འདྲ་གི་གང་ལྟར་བོད་ཀྱི་ཞབས་བྲོ་དེ་བོད་པའི་གར་འཆམ་དེ་ཡང་གཡུང་དྲུང་བོན་གྱི་གར་འཆམ་ལ་འབྲེལ་བ་ཡོད་པ་དེ་བོད་ཀྱི་རལ་པ་གི་ཐོག་ནས་གང་ལྟར་གང་ལ་གང་འཚམ་ར་སྤྲོད་ཐུབ་ཡག་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན་བོད་ཀྱི་རལ་པ་དེ་འཁྲབ་ཡོང་དུས་ད་གཤང་ཡང་ལབ་ཀྱི་འདུག་སིལ་སྙན་ཡང་ལབ་ཀྱི་འདུག་ད་རོལ་མོ་གཙོ་བོ་དེ་ཅིག་དཀྲོལ་གྱི་ཡོད་རེད་བ། ད་དེ་འདྲ་གི་སིལ་སྙན་དེ་དང་དེ་ནི་རལ་པ་འཁྲབ་པའི་སྐབས་ལ་སྐེད་པ་ལ་ཉ་རྒྱ་ལབ་ཡག་གི་ཐག་པ་ཁྲ་ཁྲ་འདོགས་ཡག་དེ་ཚོ་གང་ལྟར་བོད་ཀྱི་ཕ་ཆོས་བོན་དང་འབྲེལ་བ་ཆེན་པོ་ཡོད་པ་ཅིག་དེ་ནི་སིལ་སྙན་དེ་བོན་གྱི་ཆོ་གའི་གི་རོལ་མོ་གལ་ཆེ་བའི་གྲས་ཅིག་ཡིན་པ་དང་། རལ་པ་འཁྲབ་དུས་སྐེད་པ་ལ་ཉ་རྒྱ་འདོགས་ཡག་དེ་ཡང་བོན་སྟོན་པ་གཤེན་རབ་ཀྱི་ཚངས་སྲས་ཇུ་ཐེག་ལབ་ཡག་དེ་གི་མཚོན་དོན་ཡིན་པ་གི་བཤད་སྲོལ་ཡོད་པ། ད་དེ་འདྲ་བྱས་བྱས་ནས་གང་ལྟར་བོད་ཀྱི་ཕ་ཆོས་བོན་དེ་ས་སྐྱེས་རྡོ་སྐྱེས་ཀྱི་རིག་གཞུང་ཡིན་པ་ནང་བཞིན། བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་རིག་གཞུང་ཡིན་པ་ནང་བཞིན། བོད་ཀྱི་རལ་པ་དེ་ཡང་བོད་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་རེད་མ་གཏོགས་དེ་རྒྱ་དཀར་ནག་སོགས་ཀྱི་ཤན་དང་བསྲེ་ལྷད་ཞུགས་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། མདོར་བསྡུས་ན་བོད་ཀྱི་ས་ཁུལ་བྱེ་བྲག་པ་ལ་ད་དར་བའི་གི་བོད་ཀྱི་ས་ཁུལ་བྱེ་བྲག་པ་གི་རལ་པ་ལ་ཆ་མཚོན་ཡིན་ན་ཉུང་མཐར་ཡང་མི་ལོ་600 700་གི་ལོ་རྒྱུས་ཡོད་པ་དེ་འདྲས་ད་རྙེད་ཡ་ཡོད་རེད། ཁུངས་སྐྱེལ་བྱེད་ཐུབ་ཡ་ཡོད་རེད། དེ་བྱེད་དུས་གང་ལྟར་རལ་པ་དེ་བོད་ཀྱི་བྲོ་གཞས་རྙིང་པའི་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁ་མཚོན་གཅིག་ནས་ལབ་ཐུབ་ཡ་གཅིག་ལ་རལ་པ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་འཁྲབ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། རལ་པ་གཅིག་པུའི་དཔེ་མཚོན་གྱི་ཐོག་ནས་བཤད་པ་ཡིན་ན་ལས་བོད་ཀྱི་གཞས་སྣ་འཁྲབ་སྟངས་ལ་ལག་པ་མཐོན་པོ་བཀྱག་མི་ཆོག་པ་ཅིག་མ་ཡིན་པ། དེ་ཡང་རལ་པ་འཁྲབ་པའི་སྐབས་ལ་ལག་པ་མཐོན་པོ་ལ་ཡར་འདེགས་བྱས་ནས་གང་ལྟར་ལག་པ་མཐོན་པོ་གི་ཐོག་ནས་རྔ་རྡུང་ཡག་དང་སིལ་སྙན་དཀྲོལ་ཡག་དང་། ལག་པ་མཐོན་པོ་གཡས་བཀྱག་གཡོན་བཀྱག་བཟོ་བྱས་ནས་གཡས་འགྱུར་གཡོན་འགྱུར་བཟོ་ཡག་ལ་སོགས་པའི་ད་གང་ལྟར་ལག་པ་མཐོན་པོ་ལ་བཀྱག་གི་རྣམ་འགྱུར་ཧ་ལས་པའི་མང་པོ་ཡོད་བསྡད་པ་ཆགས་བསྡད་ཀྱི་རེད། རལ་པ་ལ་ཡ་དེ། དེ་འདྲ་ཡིན་པའི་ཆ་ནས་རལ་པ་དེ་འདྲ་བོ་ཆ་བཞག་ན་རྐང་པ་གི་རྡོག་བྲོ་ཙམ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་ང་འདྲ་བོ་ཅིག་ན་གཞས་ཞབས་བྲོ་གི་སྐོར་ལ་ད་གང་ལྟར་གྱི་གོ་རྟོགས་དང་དེ་འདྲའི་གི་རིག་རྩལ་རྩ་བ་ཉིད་ནས་མེད་འཇོག་གི་མི་ཅིག་རེད། ཡིན་ན་ལས་ང་ཆུང་ཆུང་གི་སྐབས་ལ་ང་རང་སྐྱེས་ས་གི་གྲོང་པ་ལ་རལ་པ་འཁྲབ་གི་ཡོད་པ་དེ་ངས་ད་ལྟ་ཡང་གསལ་ལ་མ་གསལ་བ་ཅིག་དྲན་གི་འདུག་ད་དེ་དུས་ཅིག་མཐུ་ཆེན་དེ་ཚོ་གང་ལྟར་ཆ་ཚང་བ་ཅིག་ཏན་ཏན་ཡོད་ཀྱི་མ་རེད། དེ་དུས་དུས་ཚོད་ཧ་ལས་པའི་གི་སྐྱོ་བོ། དཀའ་ངལ་ཆེན་པོ་ཅིག་གི་ད་ལྟ་ལས་དཀའ་ངལ་ཧ་ལམ་ཆེ་བའི་དུས་ཚོད་ཅིག་ཡིན་དུས་དེ་འདྲའི་གི་ད་ལྟ་ནང་བཞིན་གྱི་མཐུ་ཆེན་ཡོད་ཀྱི་མ་རེད་དེ། གང་ལྟར་ ང་རང་ཧ་ཅང་གི་ཆུང་ཆུང་གི་སྐབས་ལ་ང་རང་སྐྱེ་ས་གི་གྲོང་པ་རང་ལ་རས་པ་ཁྲ་བ་གསལ་ལ་མ་གསལ་ལ་དེ་འདྲ་དྲན་གྱི་འདུག་ད་དེའི་རྗེས་ལ་རོང་པོ་རབ་བརྟན་དགོན་གྱི་འདུ་ཁང་གསར་བཞེངས་ཀྱི་ཀ་རིང་སློང་བའི་གི་རྟེན་འབྲེལ་གྱི་མཛད་སྒོ་ལ་དེ་ནས་སོག་རྫོང་གི་འཁྲབ་སྟོན་རུ་ཁག་མར་སླེབས་བྱས་ནས་རས་པ་ཁྲ་བ་དེ་ངས་ད་ལྟ་ཧ་ལས་པའི་གི་གསལ་པོ་དྲན་གྱི་འདུག་དེ་འདྲའི་གི་ད་རས་པ་དེ་གང་ལྟར་ང་རང་གིས་མཐོང་བའི་གི་བོད་ཀྱི་འཁྲབ་སྟོན་བོད་ཀྱི་གཞས་སྣ་དང་ཤོས་དེ་ཡིན་པའི་ཆ་ནས་ང་འདྲ་བོ་ཆ་བཞག་ན་རས་པ་ལ་ཧ་ཅང་གི་དགའ་བོ་ཡོད་ལ། རས་པའི་རྣམ་འགྱུར་མང་པོ་ཅིག་འཁྲབ་སྟངས་འཁྲབ་རྩལ་མང་པོ་ཅིག་ད་ལྟ་ཡིན་ན་ལས་ང་རང་གི་ཅིག་བློ་ཡི་འཆར་སྒོ་ལ་གསལ་པོ་ཡོད་བསྡད་པ་དེ་འདྲ་རེད་འདུག་ད་ངའི་ཕ་ཡུལ་སོག་རྫོང་དང་དེ་ག་ནང་བཞིན་འབྲི་རུ་དང་ཁྱུང་པོ་ལ་སོགས་པ་ལ་ད་བོད་ཀྱི་རས་པ་དེ་ཧ་ལས་པའི་གི་དར་ཁྱབ་ཆེན་པོ་དང་དེ་ནི་འཁྲབ་རྩལ་ངོ་མཚར་བ་ཡོད་པ་ད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ནི་ཁ་ཤས་ཀྱིས་ཡང་རས་པ་དེ་ཅིག་ཞབས་བྲོ་མ་རེད་དེ་འདྲ་ལབ་མི་སྲིད་ཀྱི་རེད་ཁོ། ཡིན་ན་ལས་ཁོ་རས་པ་གི་ཁྱད་ཆོས་འདྲ་བོ་དེ་གཏམ་རྒྱུད་དང་གླུ་གཞས་དང་ཞབས་བྲོ་ལ་སོགས་པའི་རིག་རྩལ་སྣ་མང་གི་ཁྱད་ཆོས་སྣ་མང་ཡོད་ཅོག་གི་ད་འཁྲབ་སྟོན་དམིགས་བསལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རས་པ་གི་ཕྱོགས་ནས་རས་པ་འཁྲབ་པའི་སྐབས་ལ་གང་ལྟར་ལག་པ་མཐོན་པོ་ལ་བཅར་ཡོད་པའི་གི་རྒྱུ་མཚན་གཅིག་ད་ཞུས་པ་ཡིན། དེ་ནས་མདོ་སྨད་ཀྱི་ད་མདོ་སྨད་ལབ་པ་ཡིན་ན་འདྲ་ད་ད་ལྟ་ཨ་མདོ་ཕྱོགས་ཀྱི་ད་ཨ་ཙི་ལབ་ཡ་གི་ད་གཞས་དེ་ལ་ཆ་མཚོན་པ་ཡིན་ན། ད་ཁོ་ལག་པ་གཡས་གཡོན་མཐོ་དམན་བརྗེ་རེས་བྱེད་ཀྱི་ནས་གཡས་འགྲོས་དང་གཡོན་འགྲོས་སྣ་ཚོགས་པ་གི་ད་གང་ལྟར་མི་གི་ལྟ་ཕྱོགས་དང་རྐང་པའི་འཁྱེར་ཕྱོགས་དང་མཐུན་པའི་གི་ད་གང་ལྟར་ལག་པ་གནམ་ལ་མཐོན་པོ་བཅར་ཡ་ཡོད་བསྡད་པ། ད་དེའི་འཁྲབ་སྟོན་དེ་ཚོ་ཕྱོགས་མང་པོ་ནས་ཅིག་རས་པ་འཁྲབ་སྟོན་དང་འདྲ་བོ་ཡོད་བསྡད་པ། ད་དེ་འདྲ་ཁོ་བརྙན་ལྟ་བ་ཡིན་ན་ང་ཚོ་གི་མཐོང་ཡ་ཡོད་པ་ཅིག་རེད། གང་ལྟར་ཨ་ཙི་ལབ་ཡ་དེ་མདོ་སྨད་ཀྱི་ཕྱོགས་ཀྱི་ཨ་ཙི་ལབ་ཡ་དེ་ལག་པའི་འགུལ་སྐྱོད་མང་པོ་ཡོད་པ་མ་ཟད་ལག་པ་མཐོན་པོ་ལ་བཅར་རྒྱུ་ཡོད་པའི་གི་ཞབས་བྲོ་རྙིང་པ་ཞིག་རེད། ད་དེ་ནས་ངས་ད་གིན་གོང་ལ་ཞུས་པ་ནང་བཞིན་བོད་དབུས་གཙང་ཕྱོགས། དེ་ཡང་ཡུལ་ཡར་ཀླུང་ཕྱོགས་ཀྱི་ལྷོ་ཁ་གི་འཇུ་བྲོ་ལབ་ཡ་དེ་ལ་ཆ་མཚོན་ཡིན་ན་ལས་རྐང་པའི་རྡོག་བྲོ་ཙམ་མ་ཡིན་པ་ལག་པའི་རྣམ་འགྱུར་ཧ་ཅང་གི་ཆེན་པོ་མང་པོ་ཡོད་པ་མ་ཟད། འཇུ་བྲོ་དེ་བོད་བཙན་པོའི་སྐབས་ནས་གང་ལྟར་དར་བའི་བོད་ཀྱི་གནའ་བོའི་གི་ཞབས་བྲོ་རྙིང་པའི་གྲས་ཅིག་ཡིན་པ། ངས་ད་གིན་ཞུས་པ་ནང་བཞིན་ཉུང་མཐར་ཡང་ལོ་1300་ལྷག་གི་གང་ལྟར་ལོ་རྒྱུས་ལྡན་པའི་གི་ཞབས་བྲོ་རྙིང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་དོན་ལ་གང་ལྟར་སྲོག་ཆགས་ཀྱི་རྣམ་འགྱུར་དང་མིའི་སྙིང་སྟོབས་དང་བློ་རྒྱ་ལ་སོགས་པའི་ད་མཚོན་དོན་ཕུན་སུམ་ཚོགས་པའི་གི་ཞབས་བྲོ་ཅིག་དེ་ནས་དེ་འཁྲབ་པའི་གི་སྐབས་ལ་གང་ལྟར་བྲོ་བ་ཚོ་གི་ལག་པ་གཡས་པ་གི་རྔ་མ་དཀར་པོ་ཅིག་མཐོན་པོ་ལ་སྐོར་ར་རྒྱག་གི་རྒྱག་གི་དེ་ནས་བྲོ་དཔོན་ལ་སྐོར་ར་རྒྱག་གི་ཡོད་པ། དེ་ནས་ག་ལེ་ག་ལེ་གང་ལྟར་ལག་པ་གཉིས་ཀ་གནམ་ལ་ཧ་ཅང་གི་མཐོན་པོ་ལ་ཡར་བཀྱག་བྱས་ནས་ལག་པའི་སྟངས་སྟབས་སྣ་ཚོགས་པ་གི་གང་ལྟར་ལུས་ཀྱི་རྣམ་འགྱུར་སྣ་ཚོགས་པ་གི་ད་གང་ལྟར་འཁྲབ་ཡ་ཡོད་བསྡད་པ། མདོར་བསྡུས་ན་ལག་པ་ཧ་ཅང་མཐོན་པོ་བཀྱག་ཡ་ཡོད་པའི་གི་ཞབས་བྲོ་ཅིག་ཡིན་པའི་ཆ་ནས། མདོ་དབུས་ཁམས་གསུམ་ཀ་གི་དབང་དུ་བྱས་པ་ཡིན་ན་ལས་བོད་ལ་ལག་པ་གནམ་ལ་མཐོན་པོ་བཀྱག་པའི་གི་ཞབས་བྲོ་དེ་གནའ་སྔོན་མ་ནས་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ལག་པ་གནམ་ལ་མཐོན་པོ་བཀྱག་པ་ཙམ་གྱིས་རྒྱ་ཡི་ཞབས་བྲོ་གི་སྲིད་ལས་ཞུགས་པ་རེད་ཟེར་ལབ་པ་ཡིན་ན། ད་དེ་བོད་ཀྱི་ཞབས་བྲོ་གི་ཁྱབ་ཚད་འདྲ་བོ་དེ་མར་རྒྱ་ཆུང་རུ་གཏོང་བ་ཆགས་ཀྱི་ཡོད་པའི་ཆ་ནས། ང་ཚོའི་བོད་ཀྱི་ཞབས་བྲོ་གི་རིག་གཞུང་ལ་དེ་འདྲའི་གི་བཤད་སྟངས་དང་ངོས་འཛིན་ནོར་བའི་རིགས་དེ་འགྱུར་བ་གཏོང་མ་ཐུབ་པ་ཡིན་ན། དེ་ནི་བོད་ཀྱི་མངའ་ཁོངས་དང་། བོད་ཀྱི་གཅིག་གྱུར། ལྷག་པར་དུ་བོད་ཀྱི་རིག་གཞུང་གི་ཁྱབ་ཁོངས་དང་ཁྱད་ཆོས་འདྲ་བོ་དེ་ད་རྦད་དེ་ཞེ་པོ་ཅིག་གི་ད་རྒྱ་ཆུང་རུ་གཏོང་བ་གི་ཉེན་ཁ་འདུག་ཟེར་ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། ལྷག་པར་དུ་བོད་ཀྱི་ཞབས་བྲོ་ལབ་དུས། རྐང་པའི་རྡོག་བྲོ་ཙམ་མ་གཏོགས་ལག་པ་མཐོན་པོ་ལ་འགུལ་ན་སྲིད་ལས་ཞུགས་པའི་གི་ལྟ་ཚུལ་དེ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ས་ཁུལ་བྱེ་བྲག་པ་རེ་ཟུང་གི་ཞབས་བྲོ་ཙམ་ལ་རྒྱུས་མངའ་དང་ཞེན་ཁོག་ཆེ་དྲགས་ནས། བོད་ཁྱོན་ཡོངས་ཀྱི་ཞབས་བྲོ་ལ་རྒྱུས་མངའ་དང་སེམས་ཁུར་མ་འདང་བའི་ད་བཙན་བྱོལ་སྤྱི་ཚོགས་སྤྱི་ཡོངས་ཀྱི་ཞན་ཆ་ཅིག་རེད་ལབ་པ་ཡིན་ན་མ་འགྲིག་པ་མེད་རྒྱུ་ཅིག་རེད། ཤུགས་རྐྱེན་དང་ལྟ་ཚུལ་དེ་འདྲ་བོ་གི་འོག་ནས་བཙན་བྱོལ་ནང་ལོགས་ལ་ཞབས་བྲོ་ཙམ་མ་ཡིན་པ་ལོ་གསར་གྱི་སྡེར་ཁ་སྒྲིག་སྟངས་ཡིན་ན་རེད། བུད་མེད་ཚོ་གི་པང་གདན་གྱོན་ཡག་གི་མཚོན་དོན་གྱི་སྐོར་ནས་ཡིན་ན་རེད། དེ་ག་ནང་བཞིན་གེ་སར་གྱི་སྒྲུང་ཡིག་དར་ཁྱབ་ཧ་ལས་པའི་གི་ཆུང་ཆུང་ཡིན་པ་ལ་སོགས་པ་གང་ལྟར་བོད་ཀྱི་རིག་གཞུང་གི་ཕྱོགས་མང་པོ་ནས་རྡ་རམ་ས་ལ་ལ་མི་འབོར་མང་བའི་ས་ཁུལ་བྱེ་བྲག་པ་གི་ཤུགས་རྐྱེན་གྱི་འོག་ལ། དེ་ནི་མི་འབོར་ཉུང་བའི་གི་ས་ཁུལ་གྱི་གོམས་སྲོལ་དང་རིག་གཞུང་ མང་པོ་ཅིག་ཡུན་རིང་པོ་ལ་ཁྱབ་ཆེན་པོ་གི་ད་མངོན་མ་ཐུབ་པའི་ལོ་རྒྱུས་དེ། ད་བར་ལམ་ཅིག་ལ་འགྱུར་བ་ཅིག་འགྲོ་ཡག་གི་འགོ་བཙུགས་ཀྱི་ཡོད་རེད། དེ་འདྲའི་གི་འགྱུར་བ་ཅིག་འགྲོ་ཡག་གི་འགོ་ཚུགས་ཀྱི་ཡོད་པ་དེ་དང་། ད་ཉེ་ལམ་སྐོར་བྲོ་གི་སྐོར་ལ་བསམ་ཚུལ་རིང་ཐུང་ཡོང་གི་ཡོད་པའི་བར་ལ་འབྲེལ་བ་མེད་པ་དེ་འདྲ་མ་རེད་ཟེར་ལབ་མ་ཐུབ་ཡག་གི་གནད་དོན་ཅིག་ཆགས་ཀྱི་འདུག་རྒྱུ་མཚན་ག་རེ་བྱས་ནས་རེད་ལབ་པ་ཡིན་ན། ད་དེང་སང་བོད་ཕྱི་ནང་གཉིས་ཀ་ལ་སྐོར་བྲོ་འཁྲབ་པའི་སྐབས་ཀྱི་གཞས་དར་ཁྱབ་ཆེ་འདྲ་བོ་དེ་ད་མདོ་སྟོད་སྨད་གཉིས་ཀ་གི་གཞས་དང་། དེ་ཡང་མདོ་སྟོད་དང་མདོ་སྟོད་ཀྱི་ནང་ལོགས་ནས་ཀྱང་ད་ནག་ཆུ་བྱང་ཐང་གི་སྐོར་བྲོ་དང་། དེ་ག་ནང་བཞིན་འབྲི་རུ་དང་སོག་རྫོང་གི་ད་ཞབས་གཞས་དེ་ཚོ་ཧ་ཅང་གི་ཁྱབ་ཆེན་པོ་འགྲོ་གི་ཡོད་པ། དེ་གསལ་པོ་ཅིག་རེད། ད་ཡིན་ན་ལས་དེ་ཚོ་གི་ནང་ལོགས་ལ་དངོས་གནས་ཀྱི་ཟློས་གར་གྱི་རྒན་ལགས་ཟུར་པ་ཁོང་གིས་ལབ་པ་ནང་བཞིན་རྒྱ་ནག་གི་གཞས་ཞབས་བྲོ་གི་བསྲེ་ལྷད་ཞུགས་པ་དེ་འདྲ་ཡོད་པ་གི་བདེན་དཔང་ར་འཕྲོད་པ་ཅིག་གནང་ཡ་ཡོད་པ་ཡིན་ན། དེ་ཚོ་ངེས་པར་དུ་འདོར་ལེན་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ལུང་ཚན་གྱི་ཞེན་ཁོག་བྱེད་བྱས་ནས་ཨ་ནི་དེ་འདྲ་གི་བསྲེ་ལྷད་ཞུགས་པ་དེ་ཚོ་ཡང་ཨ་ནི་མཁྲེགས་འཛིན་བྱས་པ་ཡིན་ན། དེ་བོད་སྤྱིའི་རྩ་དོན་ལ་འགན་མ་འཁུར་བ་ཆགས་ཀྱི་ཡོད་དུས། དངོས་གནས་ཀྱི་མདོ་དབུས་ཁམས་གསུམ་གང་གི་ཞབས་བྲོ་ཡིན་ན་ལས། རྒྱ་གཞས་ཀྱི་ཤན་དང་བསྲེ་ལྷད་ཞུགས་པ་ཅིག་ར་སྤྲོད་བྱེད་ཡ་ཡོད་ན། དེ་ཚོ་འདོར་ལེན་དགོས་ཡ་གི་གནད་དོན་ཅིག་རེད་མ་གཏོགས། ལུང་ཚན་གྱི་ཞེན་ཁོག་བྱས་ན་མི་འགྲིག་ཡ་དེ་བོད་སྤྱིའི་རྩ་དོན་ལ་ཐུག་པའི་དོན་ཆེན་ཅིག་རེད། ད་དེ་ངས་ཅིག་ཞུ་སྙིང་བྲོ་སོང་། ད་དེ་འདྲའི་མཇུག་སྡོམ་དང་ཞོར་འཕྲོས་བཅས་ལ། སྤྱིར་བཏང་ང་ཚོ་གི་སྐོར་བྲོ་དང་ཞབས་བྲོ་སྒོར་གཞས་ལབ་ཡ་དེ་ཚོ་སྐབས་དང་དུས་སོ་སོ་ལ་ཐ་སྙད་དེ་ཚོ་ཅིག་བཀོལ་སྤྱོད་བྱེད་མི་མྱོང་དང་། དེ་ནི་ཐ་སྙད་དེ་ཚོ་ཅིག་དར་རྔམ་ཚིག་གི་ཁྱད་པར་ཙམ་རེད་མ་གཏོགས། སྤྱི་ཡོངས་ནས་ད་སྐོར་བྲོ་དང་ཞབས་བྲོ་དང་སྒོར་གཞས་དེ་ཚོ་བརྒྱུད་རིམ་དང་ངོ་བོ་འདྲ་བོ་དེ་ཧ་ལམ་གཅིག་པ་རེད་འདུག་ཟེར་ལབ་ནས་བཤད་པ་ཡིན་ན་མ་འགྲིག་པ་མེད་པ་ཅིག་རེད། ཡིན་ན་ལས། ད་བྲོ་གླུ་གཞས་གསུམ་ཟེར་ལབ་དུས་བོད་པའི་ནམ་རྒྱུན་གྱི་ཁ་རྒྱུན་ལ་བྲོ་དང་གཞས་གཉིས་དེ་ངོ་བོ་དང་རྣམ་འགྱུར་མ་འདྲ་བ་གཉིས་ཆགས་ཀྱི་ཡོད་རེད། དེ་ཡང་བྲོ་དེ་གཙོ་བོ་ལུས་ཀྱི་གར་སྟབས་གཅིག་དང་། གཞས་དང་གླུ་གཉིས་དེ་ངག་གི་རྣམ་འགྱུར། ཡང་ན་ངག་གི་འགྱུར་ཁུག་གི་ཆ་ནས་འཇོག་གི་ཡོད་དུས། དེ་ཚོའི་རྣམ་འགྱུར་ལ་ཡང་གང་ལྟར་ཐ་སྙད་དང་བརྡ་ཆད་ལོགས་སུ་ཧ་ཅང་གི་གསལ་བོ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་གླུ་ལེན་ཟེར་ལབ་ཀྱི་རེད་མ་གཏོགས་གླུ་གཏོང་ཟེར་ལབ་ཀྱི་མ་རེད། དེ་ནས་གཞས་གཏོང་ཟེར་ལབ་ཀྱི་རེད་མ་གཏོགས་གཞས་ལེན་ཟེར་ལབ་ཀྱི་མ་རེད། དེ་བྱེད་དུས་ཙམ་པ་ལ། དེ་འདྲའི་གི་ད་རིག་རྩལ་ཐ་སྙད་བཀོལ་སྟངས་ཀྱི་ཆ་ནས་བསམ་བློ་གཏོང་ཡ་ན་ལ་དེའི་རྣམ་འགྱུར་ལ་ཐ་སྙད་ཁོ་རང་ལོགས་སུ་ཡོད་པ། གླུ་ལེན། གཞས་གཏོང་། བྲོ་འཁྲབ་ཟེར་འབོད་དགོས་ཀྱི་ཡོད་རེད། ཡིན་ན་ལས་ད་དེང་སང་མང་པོ་ཅིག་གིས་གང་ལྟར་གཞས་གཏོང་ཟེར་ལབ་པ་མ་ཟད། དེ་ནི་བྲོ་དང་གཞས་དཀྱུས་གཅིག་ཏུ་འཁྲབ་སྟངས་བཟོ་ཡོང་དུས་དེ་ལ་གཞས་འཁྲབ་ཟེར་ལབ་བྱས་ནས་ད་ཧ་ལམ་ཡོངས་གྲགས་ཆགས་ཟིན་པ་འདྲ་བོ་རེད། གང་ལྟར་དཀྱུས་གཅིག་ཏུ་དེ་གཉིས་ལ་གཞས་འཁྲབ་ཟེར་ལབ་པ་ཡིན་ན་ལས། དེ་གཉིས་ལོགས་སུ་སོ་སོ་དགར་བའི་སྐབས་ལ་ངེས་པར་དུ་བྲོ་འཁྲབ། གཞས་གཏོང་ཟེར་ལབ་དགོས་ཀྱི་ཡོད་རེད། སྤྱིར་བཏང་གི་སྐོར་བྲོ་དང་ཞབས་བྲོ་སྒོར་གཞས་དེ་ཚོ་ཧ་ལམ་གྱི་གཅིག་གྱུར་ཡིན་པ་དང་། དེ་བས་ཀྱང་སྐོར་བྲོ་དང་སྒོར་གཞས་གཉིས་དེ་ད་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཞབས་བྲོ་ཁོ་རང་གི་མཇུག་སྡོམ་གྱི་དེའི་ནང་ལོགས་ལ་ཞབས་བྲོ་ཁོ་རང་གི་ལོ་རྒྱུས་འདྲ་བོ་ཅིག་བཤད་པ་ཡིན་ན། བོད་བཙན་པོ་གི་སྔོན་ལ། ད་དེ་ཡང་བོད་ཀྱི་དབང་མཛད་10་གི་སྐབས་ལ་གང་ལྟར་ཟ་རམ་སྐྱིད་སྒྲོག་གི་དབང་བསྒྱུར་བའི་གི་སྐབས་ལ་ཡུལ་གྱི་མིང་ལ་སྟོང་སྡེ་18་ལབ་ཀྱི་ཡོད་པ་དང་། ད་དེའི་རྟགས་ལ་ཅིག་མགོ་ལ་རྒྱན་ཆ་བཏགས་ཡ་དང་གླུ་གར་རོལ་རྩེད་ཀྱི་དགའ་སྟོན་བྱས་པ་བྱུང་རེད། ད་གང་ལྟར་བོད་པའི་གི་ལོ་རྒྱུས་ཡིག་ཆ་རྙིང་པ་དེ་ཚོ་ནང་ལོགས་ལ་ཡོད་རེད། དེ་བྱེད་དུས་དེའི་དུས་ལ་གང་ལྟར་བོད་ལ་གླུ་གཞས་དར་སྲོལ་ཆེན་པོ་ཡོད་པ་དེ་གསལ་པོ་རེད། དེ་བས་ཀྱང་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོ་གི་སྐབས་ལ་གང་ལྟར་བྲོ་པ་དང་གར་མཁན་ཚོ་གི་རྔ་དང་ད་རོལ་ཆ་འདྲ་མིན་བརྡུང་བྱས་ནས་གཡག་སེང་དང་སྟག་སེང་ལབ་ཡ་གི་གང་ལྟར་འཁྲབ་སྟོན་བྱེད་སྲོལ་ཡོད་པ། ད་དེ་འདྲའི་གི་འཁྲབ་སྟོན་དང་འཁྲབ་སྲོལ་དེ་ཚོ་མུ་མཐུད་གང་ལྟར་དར་ཁྱབ་འཕེལ་རྒྱས་བྱུང་བྱས་ནས་དུས་རབས་13་པའི་མགོ་ལ་སླེབས་དུས། དེ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ད་མཁས་མཆོག་གི་ནང་ལོགས་ལ་གང་ལྟར་བོད་ཀྱི་གླུ་གར་ལ་ཆེད་མངགས་ཀྱི་རྒྱས་བཤད་དང་། དེ་ནི་ཟློས་གར་གྱི་སྟངས་སྟབས་ཉམས་དགུ་དང་རོལ་མོའི་སྦྱོར་བ་གི་སྐོར་ལ་ ད་ཞིབ་ཕྲ་གི་འགྲེལ་བཤད་གནང་བ། ད་དེ་འདྲའི་གི་ད་བྱུང་བ་དེ་ཚོ་བོད་ཀྱི་ཟློས་གར་གྱི་ལོ་རྒྱུས་ལ་གང་ལྟར་ལོ་རྒྱུས་རིང་པོ་ཡོད་བསྡད་པ། ལོ་རྒྱུས་གཏིང་ཚུགས་པ་དང་གཏིང་ཟབ་པོ་ཡོད་བསྡད་པའི་གི་གནད་དོན་ཅིག་རེད། ད་བྱེ་བྲག་གི་ང་ཚོས་ད་ལྟ་སྐོར་བྲོ་བཤད་བསྡད་ཡ། སྐོར་བྲོ་གི་སྐོར་ནས་བཤད་པ་ཡིན་ན། མིའི་རིགས་ལ་ལོ་རྒྱུས་ག་ས་གི་རིང་པོ་ཡོད་པ། དེ་ག་ས་ནི་བོད་ཀྱི་སྐོར་བྲོ་ལ་ཡང་ལོ་རྒྱུས་ཡོད་རེད། ད་ཉམས་ཞིབ་བྱེད་མཁན་དེ་འདྲ་གི་གསུངས་ཡོད་པ་ནང་བཞིན། འགྲོ་བ་མི་གི་རིགས་བྱུང་བ་ནས་ཧ་ལམ་སྐོར་བྲོ་བྱུང་བ་འདྲ་བོ་གི་ལོ་རྒྱུས་རིང་པོ་ཡོད་བསྡད་པ། བོད་ཀྱི་ད་དེ་འདྲ་གི་གང་ལྟར་འགྲོ་བ་མི་གི་རིགས་བྱུང་བ་ནས་ད་སྐོར་བྲོ་ལབ་ཡ་དེ་བྱུང་བ་གི་ལོ་རྒྱུས་ཡོད་བསྡད་པའི་ཆ་ནས། བོད་ཀྱི་དཔལ་ཡོན་ལ་ཉུང་མཐར་མི་ལོ་5000་ལྷག་གི་ལོ་རྒྱུས་ཡོད་པའི་གི་བདེན་དཔང་ཡོད་པའི་ཆ་ནས། བོད་ཀྱི་ཞབས་བྲོ་ལ་ཡང་ད་དེ་དང་མཉམ་པའི་གི་ལོ་རྒྱུས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། གྱང་རྡུང་བའི་སྐབས་ཀྱི་གྱང་གླུ། དེ་ག་ནང་བཞིན་ཞིང་ལས་ཀྱི་སྐབས་ཨར་ཀ་བཅག་དུས་ཀྱི་གླུ་གཞས་ལ་སོགས་པ། གང་ལྟར་ངལ་རྩོལ་གྱི་གཞས་དང་བྲོ་གླུ་མང་པོ་ཅིག་ད་ལྟ་ད་དུང་ཡང་གསོན་པོ་བྱས་ནས་ཉར་ཚགས་བྱས་ཏེ་ཡོད་རེད། དེ་འདྲ་ཡིན་དུས་བོད་ཀྱི་བྲོ་གླུ་གཞས་གསུམ་དེ་ཚོ་ཐོག་མར་དར་བའི་གི་འགོ་ཁུངས་དེ་ཡང་བོད་མི་རིགས་ཀྱི་ངལ་རྩོལ་འཚོ་བའི་གི་དགའ་སྐྱོ་ཆགས་སྡང་གི་རྣམ་འགྱུར་ཅིག་ཡིན་པའི་ཆ་ནས། བོད་མིའི་ངལ་རྩོལ་འཚོ་བ་དང་དུས་མཉམ་པ་ལ་གང་ལྟར་བོད་ཀྱི་བྲོ་གླུ་གཞས་གསུམ་དེ་ཡང་དར་ཡག་གི་འགོ་བཙུགས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཕལ་ཆེར་ལོ་རྒྱུས་ཀྱི་འཕེལ་ཕྱོགས་དང་ཏག་ཏག་མཐུན་བསྡད་པ་ཅིག་ཆགས་ཀྱི་ཡོད་རེད། འཛམ་གླིང་སྤྱི་གི་ཞབས་བྲོ་གི་ལོ་རྒྱུས་བཤད་དུས། ད་གང་ལྟར་གནའ་བོའི་རྒྱ་གར་གྱི་ཞབས་བྲོ་དེ་ཚོ་ལ་ལོ་9000་གི་ལོ་རྒྱུས་ཡོད་པ། དེ་ནས་ཨི་ཇེབ་ཀྱི་ཞབས་བྲོ་དེ་ཚོ་ལ་ལོ་5000་ལྷག་གི་ལོ་རྒྱུས་ཡོད་པ་གི་བཤད་སྲོལ་ཡང་འདུག་ད་དེ་མ་ཡིན་པའི་བཤད་སྲོལ་གཞན་པ་ཡང་གང་ལྟར་ཡོད་རེད། ད་དེ་འདྲ་གི་བཤད་སྲོལ་དེ་ཚོ་ད་བཤད་པ་ཡིན་ན་བཤད་ཡ་མང་པོ་འདུག་སྟེ། ད་དེ་རིང་བརྙན་དེ་གང་ལ་གང་འཚམ་རིང་པོ་ཆགས་ཚར་སོང་། དེ་བྱེད་དུས་ངས་དེ་རིང་གི་སྐད་ཆ་དེ་འདིར་མཚམས་བཞག་ཡ་ཡིན། དེ་ནས་ངའི་བརྙན་དེ་ཅིག་རྣམ་པ་ཚོ་གིས་ཤེར་བྱས་བརྒྱུད་སྤེལ་གནང་བ་ཡིན་ན་བཀའ་དྲིན་ཆེ་ཞུ་གི་ཡོད། དེ་མ་ཡིན་པ་བྱས་ནས་བརྙན་དེ་ཅིག་སྐྱེ་སྟོབས་བཟོ་བཀར་བྱེད་ཡ་དང་ཌའུན་ལོཌ་བྱས་ནས་ཕབ་ལེན་བཟོས་པ་ཡིན་ན། ད་དེ་ཁོ་དྲ་རྒྱ་གི་པར་དབང་དང་མཐུན་གྱི་མེད་པ། ཁྲིམས་མཐུན་མ་ཡིན་པ། བརྙན་དེ་སྐྱེ་སྟོབས་བཟོ་དུས་ཆ་མ་ཚང་བ་ཆགས་འགྲོ་གི་ཡོད་པའི་ཆ་ནས། དེ་འདྲ་གི་བརྙན་སྐྱེ་སྟོབས་བཟོ་ཡ་དང་ཕབ་ལེན་བཟོས་པ་ཡིན་ན། ངས་གང་ལྟར་འབྲེལ་ཡོད་ཀྱི་དྲ་ཁང་ལ་ཏན་ཏན་གཏུག་བཤེར་བཟོ་གི་ཡིན། དེ་སྔོན་ལ་ཡང་དེ་འདྲ་ཁ་ཤས་བྱེད་དགོས་ཐུག་སོང་། དེ་བྱེད་དུས་དེ་རྣམ་པ་ཚང་མ་གི་ཐོག་ལ་བཞག་རོགས་གྱིས། དེ་ནས་གསན་གཟིགས་གནང་མཁན་ཐུགས་སྣང་གནང་མཁན་ཚང་མ་བཀའ་དྲིན་ཆེ། བརྙན་རྗེས་མའི་ནང་ལ་ཡང་བསྐྱར་མཇལ་བའི་རེ་བ་ཡོད།